དང་པོ་དེ། ང་ཚོའི་ལུང་པ་ལ་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་རྩ་ཆུ་བཞི་སྒང་དྲུག་ཨ་ནི་ད་ག་རེ་ཟེར་བ་རེད། ད་ཁོང་ཚོ་ང་ཚོ་མེ་མདའ་བརྗོད། ང་ཚོའི་ཁྱིམ་ཚང་ལ་མེ་མདའ་གཅིག་དང་ང་ཚོ་མེ་མདའ་ཆུང་ཆུང་རེ་འཇུག་ཅིག་ཡོད་རེད། ཡོད་འདི་འདི་ཁྱེར་ཤོག་ཟེར། ཁོང་ཚོ་སངས་རྒྱས་བསྟན་པ་སྲུང་ག་འགྲོ་གི་ཡིན་ཟེར། ང་ཚོས་འདི་མ་བཙོང་བ་བྱས་སྦས་བྱས་ཡོད་རེད། ཉི་མ་གཅིག་མཚན་ལ་ཨ་ནི་སླེབས་ཁོང་ཚོ་རྐུ་མ་རྒྱག་པ། ངའི་པ་ཕ་གཟིམ་ཆུང་གཅིག་པུ་ཉལ་དུས་ང་ཐབ་ཚང་པོ་ཉལ་དུས། དེ་རིང་ཟེར་སྒོ་མང་གི་ཅིན་བཏང་། པ་ཕ་གཟིམ་ཆུང་པོ་ཅིན་ཅི་རང་མ་ཉལ་དུས་རེད་ད་ག་སྒོ་ཡ་ཅིག་སྒོའི་རྒྱབ་དེ་སྦྱར་འདུག་ག་ཨ་ནི་པ་ཕ་མ་ཕྱི་ལོགས་ཐོན་ཚར། ང་སྒོ་དེ་བརྒྱབ་ནས་ཨ་ནི་རྐུ་མ་ཆུ་བཞི་སྒང་དྲུག་འདི་མེ་མདའ་སྤྲོད་ཚར། ཧ་ཧ་ཁ་རག་དེ་འདི་མ་འདི་བསད་ཀྱི་ཡིན་ས། ཨ་ནི་ཁ་རག་དེ་འདུག་ཉན་དེ་དེ་ནི་གཟིམ་ཆུང་པོ་གི་ཅ་ལག་དེ་མ་ཕབ་བཏང་ཅང་། ཆུ་མིག་ཕུལ་ཞུ་དེ་མ་ཕབ་སྐམ་པོ་བཞག་ཨ་ནི་ཅ་ལག་དེ་གང་ལོང་སོང་དུ། བླངས་ནས་དེ་ནི་ཡིན་ན་ཁོང་ཚོ་ཁྲེལ་ལ་བྱུང་སོང་། དེ་ནི་ངས་འདུག་ཉན་དེ་འགྲོ་ས་དེ་མི་འདུག་དེ་འདྲ་ཅིག་ལ་ཨ་ནི་སྒམ་དེའི་སྦུག་མེ་མདའི་ཤུབས་བཞག་ཡོད། མེ་མདའ་བཙོང་ས་ལབ་པ་རེད་པ། དེའི་ཤུབས་དེ་བཞག་ཡོད། ཨ་ནི་མེ་མདའི་ཤུབས་ཐོན་མ་ཐག་ཨ་ནི་ཁོང་ཚོ་ཨ་ནི་གདན་གསར་པ་ཆ་གཅིག་ཡོད། དེ་བྱས་ཨ་ནི་ཤེལ་མའི་ཕྱུ་པ་གསར་པ་གཅིག་ཡོད། དེ་གཉིས་པོ་ཉག་ལ་བརྒྱབ་བྱས་ཨ་ནི་ཇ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 ་འགྲོ་སོང་། ཁོ་ཚོ། ཨ་ནི་མི་པ་པ་ཕྱི་ལོགས་ལ་ཐོན་ཟེར་མི་ཚང་གཞན་དག་ཅིག་ནང་འཛུལ་ཏེ་རྗེས་རབས་མ་ཐོན་པ་རེད་ལ། ཆགས་པ་རེད། རྗེས་རབས་ཐོན་ཟེར་པ་ཕའི་སེམས་པར་ང་བསད་ཟེར་ང་ནང་ལ་བསྡད་བཞག་རོགས། ཨ་ནི་དེ་ནས་ང་འགྲོ་སར་རྒྱུན་མི་འདུག་སྒོ་ནི་བརྒྱབ་ཚར་བཞག་ཨ་ནི་ཐབ་ཚང་དེའི་སྦུག་དེ་ནས་མར་ཤེལ་ར་དེ་ནས་མར་ཐོག་སུ་མཆོང་ས་བྱོས། ང་དེ་ནས་མར་མཆོངས་ནས་ཨ་ནི་ཁྱིམ་ཚང་རྩར་འགྲོ། ད་ངའི་པ་ཕ་ནི་ད་རྐུ་མ་བསད་ཚར་ཡོད། ང་ནི་དེ་འདྲས་ཅན་ཡོང་བས་ད་སྒོ་ནི་ཕྱེ་གི་མི་འདུག་ཟེར་ལ། པ་ཕ་ཁྱིམ་ཚང་འདིའི་རྩར་བྱུང་། འདིའི་སྦུག་ཕྱུ་པ་ཅིག་གོན་བྱས་ནི་རང་འདྲ་སླེབས་བྱུང་། པ་ཕའི་སར་ང་བསད་ཚར་བ་བསམ་འདུག་ག་ད་ཇ་ཅིག་སྤྲད་ཆུ་བཞི་སྒང་དྲུག་འདི་གཅིག་རེད། དེ་འདི་ཡ་ཡོང་ནང་ད་ང་ཚོ་མི་འདི་རོགས་པ་དེ་ཚོ་ཕེབས་ཀྱིས་གྲོངས་ཚར་ད་མི་མི་འདུག་དེ་རེད་ཞེས་འདི་ཅིག་དེབ་ལོ་དེའི་ཤུགས་ལོ་གཅིག་ཏུ་དེབ་ཤུགས་ལ་ཨ་ནི་རྒྱ་མི་སླེབས་རེད། རྒྱ་མི་དང་པོ་དེ་ཁོང་ཚོ་འདི་སླེབས་སོང་། ག་རེ་ཟེར། དམག་མི་བརྒྱད། དམག་མི་བརྒྱད་སླེབས། ཨ་ནི་ང་ཚོའི་ནང་གཞན་དག་ཅིག་ཡོད། འདི་བོ་བསྡད། ཨ་ནི་འདི་བོ་བསྡད་བསྡད་ནས་ཁོང་ཚོས་ཁ་ལག་བཟོས། ཁ་ལག་ཚོ་མི་ལ་སྤྲད། ཐབ་ཚང་བོ་སྤྲད། གནས་པོ་གནས་མོ་ལ་སྤྲད། དེ་ནི་སྒོ་འགྲོ་འགྲོ་བ་དང་ནང་ལ་གནས་ལ་སྤྲད། ཨ་ནི་འདི་བྱས་སོང་གང་ས། ཙ་རིའི་ཆུ་རིའི་ཚོ་སྤྲད། ཨ་ནི་ང་ཚོ་མི་ལ་སྤྲད། གནས་ལ་བཞག་བྱས་ཨ་ནི་ཁོང་ཚོ་འགྲོ་བ་རེད། དེ་བཞིན་དུ་ངའི་པ་ཕས་འདི་ལབ་རེད། དེ་ནི་ང་ལ། ད་ང་ཚོ་བོད་པའི་དམག་མི་ཡིན་ན། དམག་མི་བརྒྱད་ཙམ་ཅིག་ང་ཚོའི་ལུང་པར་སླེབས་པ་ཡིན་ན་ཁོ་ཚོས་ང་ཚོ་དུག་ཤིང་བཀོལ་གི་རེད། རྩྭ་ཁྱེར་ཤོག་ཟེར་གི་རེད། རྟ་གཡོག་ཁྱེར་ཤོག་ཟེར་གི་རེད། རྟ་གཡོག་ཁྲིད་ཤོག་གཏོང་གི་རེད། ད་ཁོ་ཚོ་རྒྱལ་ཁབ་ཅིག་གི་མི་རེད། མི་བརྒྱད་སླེབས། དམག་མི་བརྒྱད་སླེབས། ང་ཚོ་ག་ཡེ་བྱེད་གི་མི་འདུག་ཁོ་རང་ཚོས་ཟས་འཐུང་སྤྲོད། ང་ཚོར་གནས་ལ་བཞག་ཨ་ནི་ཅིག་ཁོ་རྒྱལ་ཁབ་འདི་ཡག་པོ་རེད་བསམ་ནས། དེ་འདྲ་ཞིག་དེ་དེའི་ཕྱི་ལོགས་དེ་ཨ་ནི་རྒྱ་མི་གིས་འདི་བྱས་སོང་། ཕ་རི་ལ་ཚོགས་འདུ་ཡོད་ཟེར། ཕ་རི་དེ་ཡིན་ན་གྲོ་མོ་དེ་ཡོང་གི་ཡོད་རེད། ང་ཚོ་ཁམ་བུ་དེ་ཡོང་གི་ཡོད་རེད། ཨ་ནི་མི་དེ་ཡིན་དེ་ཅོག་ཏུ་ཚོགས་འདུ་ཡོད། ཚོགས་འདུ་ཆེན་པོ་ཡོད་ཚོ་གང་ག་བསྐོང་བ་རེད། ནང་ཆེན་པོ་ཆེན་པོ་བཙུགས་པ་རེད་ད། ཡ་བཙུགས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 ་དེ་ཁྲིག་ཅག་བཙུགས་ད་དེ་མ་བཏང་རེད་བཀག་པ་རེད། ཨ་ནི་མ་བཏང་བྱས་བཀག་བཙུགས་ད་ཨ་ནི་འདི་བྱས་སོང་།